སྐབས་གཉིས་པའི་གཞི་རིམ་མི་མང་གིས་འདི་ཚེས་19ནས་དབུ་འཛུགས་གནང་རྒྱུའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དྲུག་པའི་ཐོག་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བསྐོ་གཞག་དང་འབྲེལ་བའི་བཅའ་ཁྲིམས་དོན་ཚན་ཁག་ལ་བསྐྱར་བཅོས་དགོས་པའི་མི་མང་གི་རེ་འབོད་ལས་འགུལ་ཞིག་བོད་ཀྱི་ཟློས་གར་ཚོགས་ཁང་དུ་ཕྱི་ཟླ་9པའི་ཚེས་18ཉིན་དབུ་འབྱེད་གནང་སོང་། ད་ལྟ་ང་ཚོའི་གི་བོད་མིའི་སྒྲིག་འཛུགས་འདི་ཨ་ནི་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་རྗེས་སྐུ་ན་ཉག་ཕྲ་པོ་དགུང་གྲངས་16ནས་ཕྱིན་ནས་སྐུ་ལས་བསྐྱོན་བྱས་ད་ལྟ་ང་ཚོ་ཚང་མ་འདུག་ཅིག་ཁྲ་རོག་རོག་བྱས་ནས་ཨ་ནི་འདུག་ཅིག་རྒྱལ་སྤྱི་ཡི་རྒྱལ་ཁབ་ལ་ཡར་སྤོབས་པ་བྱས་ནས་ཡར་འགྲོ་ཐུབ་ཡ་ཡོད་པ་འདི་གི་༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་འདི་ད་ལྟའི་གི་བོད་མིའི་སྒྲིག་འཛུགས་འདི་དངོས་གནས་དྲང་གནས་ཀྱི་ད་དཀའ་ངལ་ཆེན་པོ་གཅིག་དང་མང་གཙོ་ཀ་བ་གསུམ་ནས་ད་གཅིག་འདི་ལ་གས་ཆག་འགྲོ་ཡོད་པ་དེ་འདྲས་བྱས་ནས་ད་ང་ཚོའི་མི་མང་ཧ་ཆེ་འུ་ཐུག་བྱས་ནས། དགའ་དྲགས་ནི་མ་རེད། ཨ་ནི་ང་ཚོ་ཧ་ཆེ་འུ་ཐུག་བྱས་ནས་ད་ཐབས་ལམ་མེད་པའི་གི་ཐོག་ནས་ཨ་ནི་འདུག་ཅིག་ད་ས་གནས་གང་ས་ནས་འདུག་བཅར་ཡོད་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། དེ་བཞིན་ད་རེས་ཀྱི་ལས་འགུལ་དབུ་འབྱེད་ཐོག་ཏུ་གདན་ཞུ་གནང་བའི་སྐུ་མགྲོན་གཙོ་བོ་ལགས་ཀྱིས། དེ་ཕེབས་དགོས་ཡག་གི་རྒྱུ་མཚན། ཨ་ནི་རྒྱུ་མཚན་དེ་གི་རྒྱབ་ཀྱི་གནས་ཚུལ་དེ་ཚོ་གང་ག་གསུངས་ཡོང་དུས་དེ་ལ་མ་རེད་ཞུ་ཐུབ་མཁན་ཞུ་མཁན། བོད་ཀྱི་རྩ་དོན་ལ་ཤ་ཚ་དང་དངོས་གནས་དྲང་གནས་ཞེན་ཁོག་ཡོད་པའི་མི་ཅིག་ཡིན་པ་ཡིན་ན་ཞུ་ཤེས་ཡག་ཁོ་རང་ཡོད་མ་རེད། ད་ག་རང་རེད། བྱས་ཙང་དེ་འདྲས་སོང་ཙང་ང་ཡིན་ནས་བོད་པ་ཅིག་ཡིན་པའི་ཆ་ནས་རྣམ་པ་ཚོས་གནང་ཡག་དེ་ལ་རྒྱབ་སྐྱོར་བརྒྱ་ཆ་100ཐམ་པ་ཡོད་ཅེས་ཞུ་ཡ་ཡིན། སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་ད་ག་ནང་བཞིན་རྒྱུན་ལས་རྣམ་པ་དང་ཨ་ནི་བཀུར་འོས་སྤྱི་འཐུས་ཚང་མ་ལོག་ལ་ད་རིང་གྲོས་ཚོགས་ཉི་མ་10འདིའི་གི་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བ་ཕེབས་ཐུབ་ཡས་ཀྱི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་འདི་ངེས་པར་དུ་ད་རིང་ཛ་དྲག་དང་གལ་ཆེན་དོན་ཆེན་བརྩིས་བྱས་ད་རིང་བསྐྱར་ཞིབ་གནང་རོགས་གནང་། འདི་མ་གནང་བ་ཡིན་ན་སྤྱི་འཐུས་རྣམ་པ་ཚོ་ཚོགས་འདུ་གྲོལ་ནས་ཕེབས་ཀྱི་རེད། ང་ཚོ་མི་མང་ཚོ་ལོག་གི་མེད། ཨ་ནི་ང་ཚོ་མ་གིའི་གངས་ཅན་སྐྱིད་གཤོངས་མདུན་ཐང་ལ་འཚེ་མེད་ཞི་བའི་གི་ཐོག་ནས་བཟང་སྤྱོད་དང་ལྡན་པའི་ཐོག་ནས་ཡུལ་ཁྲིམས་དང་ལྡན་པའི་ཐོག་ནས་ང་ཚོ་མུ་མཐུད་ནས་ལས་འགུལ་སྤེལ་ཡས་ཡིན། བོད་མི་སྒྲིག་འཛུགས་དེ་ང་ཚོ་རྩ་བ་ཉིད་ནས་བློས་བཏང་བྱེད་ཐུབ་ཀྱི་མ་རེད། གཞི་རྩའི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63པའི་ནང་གསལ་བའི་ཁྲིམས་ཞིབ་པའི་འོས་ཆོས་དང་འབྲེལ་བའི་དོན་ཚན་གཉིས་པའི་ནང་གསེས་ག་པའི་ནང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་ནི། ཁྲིམས་ཁང་ཞིག་ནང་ལོ་5འི་རིང་མུ་མཐུད་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་བའམ། ཡང་ན་ཉུང་མཐར་ལོ་10འི་རིང་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་བཅས་ལ་མ་གཏོགས་འོས་བབ་ཡོད་པ་མིན། འོན་ཀྱང་བཅའ་ཁྲིམས་འདི་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་30འི་རིང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་བསྐོ་གཞག་དགོས་རིགས་ནང་གསེས་འདིའི་ཆ་རྐྱེན་ཁག་ལ་བསྟུན་གནང་མི་དགོས་ཞེས་གསལ་ཡོད། ད་ཆ་བཅའ་ཁྲིམས་གཏན་འབེབས་གནང་ནས་ལོ་ངོ་30བརྒལ་ཟིན་སྟབས་དོན་ཚན་འདིར་བསྐྱར་བཅོས་གནང་དགོས་ཆགས་ཡོད་ཀྱང་གནང་མ་ཐུབ་པར་ལུས་ཡོད་པར་བརྟེན་ནས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་བཅས་བསྐོ་གཞག་མ་ཐུབ་པའི་གནས་སྟངས་འོག་ནས་བཀའ་བློན་རྣམ་པ་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པའི་དམ་བཅའ་འབུལ་ས་མེད་པའི་དཀའ་ངལ་དེ་མུར་ལྷག་བསྡད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།